ཐེག་པ་ཆེན་པོའི་ཆོས་ནང་ཆ་བཞག་ན་སེམས་ཙམ་པའི་གྲུབ་མཐའ་ག་རེ་བྱས་གསུངས་པ་རེད། མདོ་སྡེ་དགོངས་འགྲེལ་འཁོར་ལོ་བར་པ་གསུངས་ཚར་རེད། རྗེས་ལ་ད་མདོ་སྡེ་དགོངས་འགྲེལ་གསུངས་པ་ཡིན་པ་རེད། ཨ་ནི་འཁོར་ལོ་བར་པ་ཡང་ཡང་སྲིད་རུ་གཅིག་རྒྱབ་བྱས་ག་རེ་བྱས་གསུངས་པ་བཅོམ་ལྡན་འདས་ཀྱིས། གསུང་ག་མི་འདུག་བ་ཡ། འཁོར་ལོ་བར་པའི་ནང་ལ་ཆོས་ཐམས་ཅད་གཟུགས་རྣམ་མཁྱེན་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་ཡིན་གསུངས་བཞག་པ་དེ་མཐར་ཐུག་གི་ཡིན་ལུགས་དེ་རེད། ད་ད་ག་ཆ་བཞག་འགྲིག་པ་རེད། ད་ཡང་གཞི་ནས་མཚན་ཉིད་གསུམ་ཕྱེ་བྱས། ཀུན་བཏགས་རང་མཚན་ཡིན་པ་རེད། གཞན་དབང་རང་བཞིན་གྱིས་གྲུབ་པ་རེད་ཟེར་གསུང་དགོས་རྒྱུ་མཚན་མི་འདུག་བ། ས་དེ་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོ་ཡིན་དུས་ཙང་ནས་མི་ལ་ཕན་མ་ཕན་གྱི་སྒང་ནས་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། འོ་འཁོར་ལོ་བར་པའི་སྐབས་ལ་ཡང་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བ་གསུངས་བཞག་པ་དེ་ཕྱིན་པ་ཡིན། དེ་རྐྱང་རྐྱང་གསུངས་པ་ཡིན་ན་ཡང་ཏོག་ཙམ་མི་ཚང་བའི་མི་ཚོ་ལ་ཡང་ཁོ་རའི་ཁམས་དང་མོས་པ་དང་བསྟུན་ནས། ཨ་ནི་མཚན་ཉིད་གསུམ་ཕྱེ་བྱས་ཨ་ནི་རང་མཚན་གྱིས་གྲུབ་མ་གྲུབ་ཆ་ཕྱེ་ནས་གསུངས་བསྡད་ཡ་ཁོ་བྱུང་བ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས། གཞན་ཡང་ང་རང་ཚོ་རིགས་ཁ་ཤས་ཀྱིས་ང་ཚོ་ཐེག་ཆེན་པ་ཡིན། ཁོང་ཚོ་ཐེག་དམན་པ་རེད་ཟེར་ཕར་སྨད་དགའ་རུ་བྱས། མཐོང་ཆུང་རུ་བྱས། ཕར་མཐོང་ཆུང་བྱས་པའི་འབྲས་བུ་དེ་ལ། ཐེག་དམན་པ་ཚོས་ཐེག་ཆེན་ཆོས་ཁོ་རང་མ་རེད་ཟེར་བ་རེད། བཅོམ་ལྡན་འདས་ཀྱི་ཆོས་ཁོ་རང་མ་རེད། ཨ་ནི་ཐེག་ཆེན་པ་ཚོས་སངས་རྒྱས་ཀྱི་བཀའ་ཡིན་ཟེར་ནས་སྒྲུབ་རིན་སྒྲུབ་ཟེར་གྱི་འདུག་མགོན་པོ་ཀླུ་སྒྲུབ་ཀྱི་ཨུ་ཚུགས་གཅིག་སྐྱོན་དགོས་ཀྱི། བྱམས་པས་ཨུ་ཚུགས་གཅིག་སྐྱོན་ཤག་སློབ་དཔོན་ལེགས་ལྡན་གྱིས་ཨུ་ཚུགས་གཅིག་སྐྱོན་ཤག་དེ་ག་ས་ཞི་བ་ལྷས་ཨུ་ཚུགས་སྐྱོན་ཤག་ད་དེ་ཐེག་པ་ཆེན་པོའི་བཀའ་ཡིན་ད། ཨེ་ནི་ཡིན་ཟེར་ཞིག་ནས་ད་ན་སྐད་ཆ་དཀོན་མཆོག་གསུམ་སངས་རྒྱས་ཀྱི་བཀའ་ཡིན་ད་ཟེར། ས་དེ་འདྲ་ཡིན་པ་ཡིན་དུས། ས་དེ་འདྲ་ཡིན་པ་ཡིན་དུས་དེ་ཆོས་སྐད་འདུག་བ། ཐེག་དམན་པ་བཅོམ་ལྡན་འདས་ཀྱི་བཀའ་རེད། བདེན་བཞི་ལས་བརྩམས། སོ་སོ་ཐར་པའི་ལམ་ལ་བརྟེན་ནས། ད་གང་ལྟར་ཡང་ཉིད་རང་གཅིག་པུ་ཐར་པ་སྒྲུབ་ཡག་ཅིག་གསུངས་ཤག་ཡིན་དུས་ཡིན་ཡང་དག་པ་རེད། ད་ག་ཟིག་བློ་ལ་རན་པ་ཅིག་ད་ག་ཟིག་ཕ་གི་འཕྲོད་པ་ཡོད་བསྡད་པ་དེ་ལ་ཆོས་དེ་ཟབ་ཤོས་རེད། ཁྱོད་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ལབ་ན། སྣང་བ་མི་འགྲོ་སྐད་ཆ་བྱས་ནས་ཁོ་ཕན་གྱི་མ་རེད་བ། ཆོག་གི་མི་འདུག་བ། རྩ་བ་དེ་འདྲ་རེད། ཉན་ག་ས་བཅུག་ད་ང་ཚོ་ནམ་རྒྱུན་རྟག་པར་འདོན་བསྡད་ཡག་གི་ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། ཞེས་གསུངས་པ་ནང་བཞིན་གྱི། ཉན་ཐོས་དང་། དེ་དང་ཆབས་ཅིག་རང་སངས་རྒྱས། འོ་ད་དེ་གཉིས་པོ་དེ་གི་ཁོ་རང་ལམ་འགྲོ་ཚུལ་བཅོམ་ལྡན་འདས་ཀྱིས་གསུངས། ད་དེ་འགྲིག་པ་རེད། དགོས་པའི་དབང་གིས་མཐར་ཐུག་ཐེག་པ་གསུམ་རེད། ད་ཁྱོད་རང་གིས་རྫོགས། ཁྱོད་རང་གིས་བྱང་ཆུབ་ཐོབ་ཡོང་དུས་ཙམ་ནས་དཔེ་ད་དེ་འགྲིག་པ་རེད་ཟེར་ནས་དེ་འདྲ་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཞལ་གཟིགས་གནང་མ་རེད་བ། དོན་དངོས་པོ་ལ་གནས་ཡོད། དོན་དངོས་པོ་ལ་གནས་ཡོད་མ་རེད་བ། ཡིན་ནའི་དགོས་པའི་དབང་གིས་གསུངས་རེད་བ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ང་རང་ཚོ་ཐེག་ཆེན་པ་ཡིན། ཐེག་ཆེན་པར་ཁས་འཆེ་ནས་ཐེག་དམན་ལ་མཐོང་ཆུང་བྱེད་ཡ་རྩ་བ་ནས་བྱེད་ཡོད་མ་རེད། ང་ཚོ་ལེགས་སྦྱར་སྐད་ཀྱི་ད་ལེགས་སྦྱར་སྐད་ནང་ལ་ལེགས་སྦྱར་གྱི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་པ་རྒྱུ་མཚན་དུ་བྱས་ཏེ་པཱ་ལི་གི་ཆོས་ཅིག་དམན་པ་རེད་ཟེར་ལབ་ན་ནོར་བ་རེད། འོ་ད་དེ་བཞིན་དུ་ང་རང་ཚོ་བོད་གངས་ཅན་གྱི་ད་ཆོས་ལ་ཚུར་སྦྱར་ཡོང་བ་ཡིན་ན་ཡང་། ཨ་ནི་རྙིང་མ་དང་གསར་མ། ད་ག་ནང་བཞིན་གྱི་ནི་གསར་མ་ལ་ཆ་བཞག་ནས་ཅིག་ད་བཀའ་བརྒྱུད་རྙིང་མ་ག་ས་བཀའ་བརྒྱུད་ས་སྐྱ་དགེ་ལྡན་ད་བཀའ་གདམས་གསར་རྙིང་ཟེར་ནས་ད་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཇོ་ནང་དེར་སྐྱེ་ས་ཇོ་ནང་མ་ལབ་ཤིང་ཡང་ཇོ་ནང་མི་ཟེར། ཡ་དེ་ནད་མ་རྒྱབ་བྱས་ཡོད་ཟེར་ད་ཇོ་ནང་ཨ་ནི་བྱས་བྱས་ད་ག་ད་གསར་མའི་ནང་ཆ་བཞག་ནས་མང་པོ་ཞིག་ཡོང་བསྡད་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། རི་བོ་དགེ་ལུགས་པ་ལ་ཆ་བཞག་ནས། དཔེར་ན་ཅིག་གདམས་ངག་ངོས་ནས་བཤད་པ་ཡིན་ན་དབེན་ས། དབེན་ས་དབེན་གཞུང་གསུམ། སྲད་རྒྱུད་ཀྱི་བརྒྱུད་པ་གཅིག་དབེན་སའི་བརྒྱུད་པ་གཅིག་དབུས་ཀྱི་གཞུང་། ག་ཚོད་གཞུང་པའི་བརྒྱུད་པ་གཅིག་བརྒྱུད་པ་གཅིག་བྱས་ནས་སྲད་དབེན་གཞུང་གསུམ། དེ་ཡག་པོ་འདུག་ཨ་མདོའི་བླ་མ་དེ་ཚོས་གསུངས་འདུག་བ། སྲད་དབེན་གཞུང་གསུམ། མ་གཏོགས་གཞན་ཡང་སྲད་དབེན་གཉིས་རྐྱང་རྐྱང་བྱས་ན། ང་ཚོ་དབུས་ཀྱི་བརྒྱུད་པ་རྒྱུད་སྟོད་སྨད་གཉིས་དེ་ཨེ་ནི་བིས་འགྲོ་བ་ད། དེ་བིས་ནས་ཆོག་གི་མི་འདུག་དངོས་གནས་རྗེ་རིན་པོ་ཆེ་གི་ད་བསྟན་པ་འཛིན་མཁན་དཔེར་ན་མངོན་གསལ་དོད་ཤོས་ཅིག་རྗེ་རིན་པོ་ཆེ་གི་རྒྱུད་འགྲེལ་ཆེན་མོའི་གསང་འདུས་རྒྱུད་འགྲེལ་ཆེན་མོའི་འཆད་ཉན་དུས་ད་ལྟ་བར་དུ་མ་ནུབ་པ་བྱས་ནས་གནས་བསྡད་ཡ་དེ་རྒྱུད་པ་གྲྭ་ཚང་གི་བཀའ་དྲིན་རེད་མ་གཏོགས་གཞན་མི་འདུག་ག་དབུས་གཙང་ཁུལ་ཆ་བཞག་ན། ས་དེ་རིང་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ལ་སྐུ་ལས་བསྐྱོན་ནས་ལེགས་བཤད་བསྒྲིགས་བཞག་པ་དེ་གསང་བ་འདུས་པའི་རྒྱུད་འགྲེལ་ཆེན་མོ་གཅིག་ཆགས་བསྡད་ཡོད་རེད། དེ་ས་བཅད་བསྡུས་དོན་གསུང་ཡ་འདྲ་བོ། མཐའ་དཔྱོད་མྱུ་གུ་ཟེར་ཡ་འདྲ་བོ། ད་དེ་རྒྱུད་དེ་རྗེ་རིན་པོ་ཆེ་གིས་ཧ་ལས་པ་ཞིག་བསྒྲིགས་ཤིག་འདུག་ག་ཚིག་འབྲུ་སྐྱོན་སྟངས་ཁོ་རང་ཧ་ལས་པ་ཅིག་རེད། ད་ག་ནང་བཞིན་གྱི་སྟེང་མཆན་འོག་མཆན་ཟུར་མཆན་ཟུར་མཆན། ད་དེ་ཚོའི་གྲས་དེ་ཁོ་གཞན་དང་མི་འདྲ་ཞིག་རེད་ཤག་འོ་ད་དེ་འདྲ་འདྲ་བའི་ད་ལེགས་བཤད་རྨད་དུ་བྱུང་བ་འདི། རྒྱུད་པ་གྲྭ་ཚང་ཐུགས་རྗེ་བཀའ་དྲིན་དེ་དུས་ད་ལྟ་བར་དུ་གནས་བསྡད་པ་རེད་མ་གཏོགས་གཞན་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས། ག་ད་ཡིན་ནི། སྲད་དབེན་གཞུང་གསུམ་ལབ་ན་ཡག་པོ་འདུག་ ཡིན་ནའི་ཡང་ནང་ལོགས་ལ་ཡང་མི་མཐུན་པ་ཡོང་གི་ཡོད་རེད། ཅེས་དང་། ཅེས་ད་ག་ནང་བཞིན་གྱི་ཡིག་ཆ་ཚོའི་ནང་མར་བརྩིས་པ་ཡིན་ན། ཨེ་ནི་ད་གཙོ་ཆེ་རུ་བརྩིས་པ་ཡིན་ན། ཨེ་ནི་སེ་ར་རྗེ་བཙུན་པའི་ཡིག་ཆ། ཨེ་ནི་པཎ་ཆེན་གྱི་ཡིག་ཆ། ཨེ་ནི་འཇམ་དབྱངས་བཞད་པའི་ཡིག་ཆ། ད་དེ་མིན་སེར་སྨད་ཀྱི་ད་ཅིག་ད་ཡིག་ཆ། སེར་སྨད་གྲྭ་ཚང་གི་ད་ཡིག་ཆ་བྱས་ནས་ད་སོ་སོ་སོ་ད་ནི་ད་ཅིག་བྱང་རྩེའི་ཡིག་ཆ། ད་སོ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 ་ཡིག་ཆ་འདྲ་མི་འདྲ་འདུག་བསྡད་ཀྱི་འདུག་བ། ཡིག་ཆ་སོ་སོའི་ཐོག་ནས་ཡང་སྐབས་རེ་ཅིག་ཡོངས་འཛིན་རིན་པོ་ཆེ་བློ་གསལ་གླིང་གི་པཎ་ཆེན་གྱི་ཡིག་ཆ་ལ་ཞེ་དྲག་ཐུགས་ཞེན་ཡོད་རེད། བྱས་བྱས་འོ་ད་སོ་སོ་སོའི་ཡིག་ཆ་སྒང་ལ་ཡ་ཁོ་ད་འགྲོ་དེ་ཡང་མང་པོ་འདུག་ག་འདྲ་མི་འདྲ་མང་པོ་འདུག་ག་ད་དེ་འདྲའི་སྡེ་ཚན་མང་པོ་དཔེར་ན་བཀའ་བརྒྱུད་ཆ་བཞག་ན་བཀའ་བརྒྱུད་ནང་ཚང་མང་པོ་ཞིག་རེད། ད་ཆེ་བཞི་ཆུང་བརྒྱད་ཟེར་ཡ་འདྲ་འདྲ་མང་པོ་ཞིག་ཡོད་རེད། ད་ས་དེ་འདྲ་ཡིན་མིན་དུས་ཙང་ནས་ད་དཔལ་རྙིང་མ་ལ་ཆ་བཞག་ནས་ཅིག་བཀའ་མ་གཏེར་མ། གཏེར་མ་ལ་ཆ་བཞག་ནས་ད་གཏེར་ཆོས་འདྲ་མི་འདྲ་ཨ་མ་ལོ་དེ་མགོ་བོ་ཡ་རུ་ཞིག་གི་ད་གཏེར་མ་མང་པོ་ཞིག་འདུག་ག་དཔེ་གཅིག་ལས་གཅིག་ཟབ། གཅིག་ལས་གཅིག་ཟབ་ཟེར་ནས་ཨེ་ནི་ང་ཡག་ཁོ་སྡུག་ཟེར་སྒང་ལ་ཕྱིན་པ་ཡིན་ན་རྒྱབ་སྐྱོན་ནི་ཡོད་མ་རེད། དེ་གླེན་པའི་སྐད་ཆ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆེ་ས་ནས་ང་རང་ཚོ་ཆོས་བརྒྱུད་ཕན་ཚུན་དགེ་ལུགས་པ་གཅིག་གིས་དགེ་ལུགས་པ་ཡག་ཤོས་ཡིན། རྙིང་མ་ཡག་པོ་ཡོད་མ་རེད། བཀའ་བརྒྱུད་པ་ཆོ་ཡོད་མ་རེད། ས་སྐྱ་ཆོ་ཡོད་མ་རེད་ཟེར་ལབ་ན་ལྐུགས་པའི་སྐད་ཆ་རེད། ད་ག་ནང་བཞིན་རྙིང་མ་གཅིག་གིས་དགེ་ལུགས་ཆོ་ཡོད་མ་རེད། ས་སྐྱ་ཆོ་ཡོད་མ་རེད་ཟེར་ལབ་པ་ཡིན་ན་ལྐུགས་པའི་སྐད་ཆ་རེད། ད་དེ་འདྲ་ཡིན་དུས་དངོས་གནས་རང་ང་རང་ཚོ་ཚང་མ་ལོག་སོ་སོ་སོའི་སྒེར་གྱི་སོ་སོའི་ངོས་ནས། རིགས་འགའ་ཞིག་ཁམས་དང་མོས་པའི་ཁྱད་པར་ལས། དཔེ་རུ་ཆ་བཞག་ན་དཔེར་ན་ཇོ་ནང་གི་དཔེར་ན་ལྟ་གྲུབ་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་སེམས་ལ་འཕྲོད་བྱས་ཏན་ཏན་ཡོང་མདོག་ཁ་པོ་རེད། འགྲིག་པ་རེད། ཁོ་ལ་ཇོ་ནང་ཟབ་ཤོས་རེད། རིགས་ཁ་ཤས་རྗེ་རིན་པོ་ཆེས་གསུངས་བསྡད་ཡ་དེ་འཕྲོད་ཤོས་ཡོང་གི་རེད། དེ་ལ་རྗེ་རིན་པོ་ཆེ་དེ་ཟབ་ཤོས་ཆགས་འདུག་གཅིག་ལ་ཡ་མི་རྫོགས་པ་ཆེན་པོའི་གཞུང་། ཕྱག་རྒྱ་ཆེན་པོའི་གཞུང་གཅིག་འཕྲོད་ཤོས་འདུག་ན་ཁོ་དེ་ཟབ་ཤོས་ཆགས་འདུག་གང་ཟག་སོ་སོ་ལ་ཡ་ང་ལ་འདི་ཟབ་ཤོས་འདུག་འདི་འཕྲོད་ཤོས་འདུག་ལབ་ན་འགྲིག་པ་རེད་པ། རང་ལ་གར་འཕྲོད་པ་དང་གང་ཟབ་པ་དེ་རྒྱུ་མཚན་དུ་བྱས་ཏེ་སྤྱི་ཡོངས་ནས་ཆོས་འདི་ཟབ་ཤོས་རེད། དགེ་ལུགས་པ་ཡག་ཤོས་རེད། རྙིང་མ་ཡག་ཤོས་རེད། བཀའ་བརྒྱུད་ཡག་ཤོས་རེད་ཟེར་ལབ་ན་ང་ཅང་ནོར་བ་རེད་བསམ་དྲན་གི། ཚང་མ་ལ་དད་པ་བྱས། ང་དེ་འདྲའི་བསམ་བཏང་གི་ད། ཀློང་ཆེན་གསུང་བསྟན་ཡོད་ས་ནས་ཨ་ཙི་ད་བསམ་གྱིས་མི་ཁྱབ་པ་རེད་བསམ་དྲན་བསྡད་ཀྱི་ཡོད། ས་ཆེན་གོང་མ་ཚོའི་གསུང་མཇལ་ཡོང་དུས་ཙ་ནས་དཔེར་ན་རིགས་གཏེར་རུ་ཞུས་པའི་རིགས་གཏེར་བལྟས་པ་ཡིན་ན། ད་སྒྲ་རྟོག་སེལ་བའི་འཇུག་ཚུལ་སྐོར་ཚོ་རིགས་གཏེར་ནང་རྒྱས་པོ་ཞེ་པོ་ཞིག་འདུག་བ། ངོ་མཚར་ཆེན་པོ། ཧ་ལས་པ་ཅིག་ཨ་ཙི་བསམ་གྱིས་མི་ཁྱབ་པ་རེད་བསམ་དྲན་བསྡད་ཀྱི་ཡོད། ཨ་ནི་འདི་ག་ས་ཨ་ནི་རིན་པོ་ཆེ་ཨ་ནི་ས་པཎྜི་ཏའི་ཨ་ནི་འདི་སྟོང་གསུམ་རབ་དབྱེ། ནམ་རྒྱུན་ཁ་ཤས་ཀྱིས་དེ་འདྲ་ཟེར་དུས་ཡོངས་འཛིན་གྱིས་སྔ་མོ་གསུང་གི་ཡོད། སྟོང་གསུམ་རབ་དབྱེ་ལ་ཡ་བསྟན་བཅོས་ཟ་མ་རང་པ་ཟེར་བ་རེད། ཅིག་ག་པར་ཡིན་ནའི་དཔེ་ཕོག་བསྡད་མཁན་ཅིག་ག་པར་ཡིན་ནའི་ཟུག་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙ་ནས་བསྟན་བཅོས་ཟ་མ་རང་པ་ཟེར་བྱས་བྱས་ས་པཎ་གྱི་ཨེ་ནི་སྟོང་གསུམ་རབ་དབྱེ་ཆ་བཞག་ན་ཞེ་ཚ་བོ་བཞག་ཡོད་རེད། ག་ས་ག་ལ་ཚ་ཏོག་ཏོག་སྐྱོན་བརྗོད་ཏོག་ཏོག་ཏོག་ཙམ་གནང་གི་ཡོད་རེད། བསམ་གྱིས་མི་ཁྱབ་པ་རེད་བསམ་དྲན་བསྡད་ཀྱི་ཡོད། ག་གི་ཁྲིམས་འདུག་ཨ་ནི་མང་ཐོས་ཀླུ་སྒྲུབ་རྒྱ་མཚོ། མཁྱེན་བརྩེ་དབང་ཕྱུག་གི། དེ་ཀུན་གཞི་ཁ་སང་ཞུས་པ་ནང་བཞིན་ཀུན་གཞི་རྒྱུ་རྒྱུད་ངོས་འཛིན་དུས་ཙ་ནས་གཅིག་གིས་དོན་དམ་བདེན་པ་རེད་གསུངས་ཤག་གཅིག་གིས་ཀུན་རྫོབ་བདེན་པ་རེད་གསུངས་ཤག་མི་འདི་མཁས་པ་སོ་སོའི་མི་གཤིས་ཚུལ་མི་འདྲ་མི་འདྲ་འདུག་བསམ་དྲན་བསྡད་ཀྱི་ཡོད་མ་གཏོགས། གཅིག་དེ་གཅིག་ཕྱོགས་ཆེ་གཅིག་ལ་ཨ་དེ་ནོར་རེད་ཟེར་ལབ་ཡ་ཁག་པོ་ཆགས་ཡོད། ལབ་ཡ་སྤོབས་པ་ཡང་མི་འདུག་ལ་ལབ་ནི་དགོས་པ་ཡང་མི་འདུག་ག་ད་དེ་འདྲ་རེད། བྱས་ཙང་ངས་ནམ་རྒྱུན་དེ་དཔེར་ན་དགེ་ལུགས་ཀྱི་ད་བླ་མ་མི་བླ་མ་མཚན་ལྡན་དེ་འདྲས་ཀྱི་ཡང་ཅིག་དཔེར་ན་དེ་བཞིན་ཕ་བོང་ཁ་རིན་པོ་ཆེ་གི་གསུང་ནང་ལོགས་ལ་ཡ་ཨེ་ནི་ཕྱག་རྫོགས་སེམས་ངོ་ཡིས་སྒོམ་ཡང་བརྟག་དཔྱད་གཡང་ས་རུ་ལྷུང་འདུག་ཟེར་ནས་གསུངས་བསྡད་པ་དེ་འགྲིག་གི་མི་འདུག་ཟེར་ནས་སྔས་མ་ནས་ངས་ཞུ་མྱོང་། དེ་ཐོག་ཁ་ཡ་ལམ་རིམ་ཆེན་མོ་ཐོག་མ་དེ་བ་བྱས་པའི་ཁ་ཐུག་ནས་ངས་དེ་ཞུ་མྱོང་། དེ་ནོར་བ་རེད། ཚིག་འདི་སྤྱི་སྤུམ་ཞིག་གསུངས་པ་ཡིན་ན་ཡག་པོ་མི་འདུག་ག་ཕྱག་རྫོགས་འདི་ཕྱག་རྒྱ་ཆེན་པོ་ཡོད་རེད་དེ་ད། ཕྱག་རྫོགས་སེམས་ངོ་ཡིས་སྒོམ་ཡང་། ཕྱག་ཆེན་དང་རྫོགས་ཆེན་གྱི་སེམས་ངོའི་སྒོམ་དེ་བརྟག་དཔྱད་ཀྱི་གཡང་ལ་ལྷུང་ཤག་འདི་ཉེན་ཁ་ཆེ་པོ་རེད། བཀའ་མོལ་འདུག་སེ་གནང་ན་ཉེན་ཁ་ཆེ་པོ་རེད། དེ་ལས་གུང་ཐང་རིན་པོ་ཆེ་གསུངས་དེ་ཡག་ག་ཡོད་རེད། ཕྱག་རྫོགས་གསལ་སྟོང་འཛིན་མེད་ཅེས། ག་རེ་ཟེར་ཡིན་ནི། མཐོང་བྱ་མ་མཐོང་རྒྱན་འགྲོའམ། གཟུགས་སུ་མ་གྲུབ་གསལ་རིག་ཙམ། ཨང་རེད། འགྲོ་འོང་གཟུགས་ཅན་ལྟར་མེད་དང་ཟེར། ཕྱག་རྫོགས་གསལ་སྟོང་འཛིན་མེད་ཅིང་། འགྲོ་འོང་གཟུགས་ཅན་ལྟར་མེད་དང་། ཨེ་ནི། མཐོང་བྱ་མ་མཐོང་རྒྱན་འགྲོའམ། གཟུགས་སུ་མ་གྲུབ་གསལ་རིག་ཙམ། མྱོང་ལ་བདེན་སྟོང་ཀློང་འཆང་ཞིང་། ཕྱོགས་གླང་གྲགས་པ་སོགས་ཀྱིས་ཀྱང་། དེ་ཉིད་མ་མཐོང་སྨྲ་བ་མཚར་ཟེར་ནས་ད་དེ་གསུངས་དེ་དེ་ཡང་རྒྱུ་མཚན་གསུངས་འདུག་བ། ཕྱག་ཆེན་དང་རྫོགས་ཆེན་དང་གསལ་སྟོང་ཟུང་འཇུག་ཟེར་ནས་གསུངས་ནས་ངོ་ཐོག་ཏུ་ཕར་ངོས་བཟུང་ཡོང་དུས་ངོས་ཟིན་ཡོང་དུས་ཙང་ནས་ཨ་ནི་འགྲོ་འོང་གཟུགས་ཅན་ལྟར་མི་དང་། ད་ག་ནང་བཞིན་གྱི་མཐོང་བྱ་མ་མཐོང་རྒྱན་འདྲ་བ། ཨ་ནི་གཟུགས་སུ་མ་གྲུབ་གསལ་རིག་ཙམ། ད་རྫོགས་ཆེན་རང་གི་དཔེར་ན་གཞུང་ནང་ཆ་བཞག་པ་ཡིན་ན། གསལ་རིག་གི་ཏིང་ངེ་འཛིན་ཙམ་བསྒོམ་པ་ཡིན་ན་གཟུགས་ཁམས་དུ་ཐལ་གྱི་རེད། ཧ་མཐོང་ན་གཟུགས་མེད་ཁམས་ལ་ཐལ་གྱི་རེད་ཟེར་ནས་གོལ་སར་གསུང་གི་ཡོད་རེད་བ། ཧད་དེ་བ་ལ་ཟང་ཐལ་ལེ་ཟེར་ཡག་གི་སེམས་གསལ་རིག་ཧད་དེ་འཇོག་པ་ཙམ་གྱིས་མི་ཆོག་པ། ཁོ་རང་རང་བྱུང་གི་རིག་པ་ཟང་ཐལ་དེ་བླ་མ་ཉམས་མྱོང་ཅན་གྱིས་བསྟན། སློབ་མ་བསོད་ནམས་ཅན་ལ་ངོ་འཕྲོད་ནས་ཉམས་མྱོང་སྐྱེས་པའི་ཐོག་ནས་སྒོམ་ཡག་ཅིག་གསུང་གི་ཡོད་རེད་མ་གཏོགས་ད་ག་ཚོད་ཅི་ཡང་མི་རྟོག་པ་སེམས་འདུག་སེམས་སྔ་མའི་རྗེས་མི་གཅོད། སེམས་ཕྱི་མའི་སྔུན་མ་བསུ་བ། ད་ལྟའི་སེམས་སོ་མ་མ་བཅོས་པ་དེའི་སྒང་ལ་སེམས་གསལ་རིག་ཙམ་ངོ་འཕྲོད་པ་ཙམ་ལ་རྫོགས་ཆེན་མ་རེད་པ། དེ་བ་ད་དེ་གུང་ཐང་ཚང་གིས་གསུངས་བསྡད་ཡ་དེ། ཕྱག་རྫོགས་གསལ་སྟོང་འཛིན་མེད་ཅིག་ཨ་ནི་ག་རེ་མཐོང་བྱ་མ་མཐོང་རྒྱན་འདྲ་བ། གཟུགས་སུ་མ་གྲུབ་གསལ་རིག་ཙམ། ཨ་ནི་མྱོང་ལ་བདེན་སྟོང་རློམ་འཆང་ཞིང་། གསུང་ཡ་དེ་རེད། ས་དེ་འདྲ་ཡིན། ད་ག་ནང་བཞིན་གྱི་དཔེར་ན་ལྕང་སྐྱ་རིན་པོ་ཆེ་གིས་ཨ་ནི་ལྟ་དགོངས་ཨ་མ་ངོས་འཛིན་ནང་ལོགས་ལ་ཡང་ཅིག་བཀའ་ཟུར་རེད། ས་སྐྱ་བཀའ་བརྒྱུད་དགེ་ལུགས་མ་ས་སྐྱ་བཀའ་བརྒྱུད་ཨ་ནི་རྙིང་མ་དེ་ཚོའི་ནང་ཅིག་གསུང་ཡ་དེ་མར་གསུངས་ནས་དཔེར་མདོ་སྡེ་བྱེ་བྲག་སྨྲ་བའི་ད་འདོད་པ་ནས་གསུངས་པ་ཞིག་མར་བཀོད་ནས་གཞུག་དེ་དགེ་ལུགས་པ་ལ་ཡང་གསུངས་ཡོད་རེད། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རག་ཆེན་ཞིག་འཚོལ་བར་སྣང་སྟེ། གནད་འགག་མ་ཕུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་དྲན་ཐོག་འདུག་གོ། རེད་བ། ཡོད་ཞིག་ཡོད་མེད་ཀྱང་ད་ལྟའི་འདི་འདྲའི་རོང་རོང་འགལ་འདུ་ཅན་ཡིན་ཚོད་མི་སྣང་ཟེར་ནས། ཕ་མ་གཉིས་རང་གི་ཚིག་གཤའ་མ་དེ་འགྲོ་གི་འདུག་སྟེ་ཕ་མ་གཉིས་པོ་དེ་དཔེ་མཛའ་གཅུགས་པའི་ཤིན་ཏུ་གཤིན་པ་ཞིག་རེད་ཤག་ཅེས་གསུངས། རྟེན་འབྱུང་ཕྲ་མོ་དེ་དག་ཁོ་བལྟས་ནས་བཏགས་པ་རྐྱེན་གཉིས་འདུས་པ་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་དག་རང་བཞིན་སྟོང་པ་གཉིས་པོ་དེ་མཛའ་གཅུགས་རེད་འདུག་བ། ངོས་གཅིག་རྟེན་འབྱུང་ཕྲ་མོ་བཤད་ཀྱི་ཡོད་རེད། ངོས་གཅིག་རང་བཞིན་སྟོང་པ་བཤད་ཀྱི་ཡོད་རེད། རེད་མ། ད་ལྟའི་ང་རང་ཚོ་སྣང་བ་ལིང་ལིང་འདི་དོན་ལ་གནས་ཡོད་ན་ཁོ་བདེན་གྲུབ་རེད་འདུག་བ། བདེན་གྲུབ་སྣང་གི་འདུག་བ། ཁོ་རྟེན་འབྱུང་རེད་མི་འདུག་བ། བྱས་ཙང་ཀ་རང་རང་རོང་རོང་ག་ས་ཅིག་ཟེར་ན་རོང་རོང་འགལ་འདུ་ཅན་ཡིན་ཚོད་མི་སྣང་། ང་དེ་འདྲ་རེད། དེའི་ཐད་དེའི་ཁ་ཐུག་ཚིག་གི་འགྲེལ་པ་འདི་དཀོན་མཆོག་འཇིགས་མེད་དབང་པོས་ཅིག་གསུངས་དུས་འདི་ཙང་པས་ཡིད་འཕྲོག་པ་ཟེར་མཁན་མ་བྱུང་། དེ་འདྲ་འདྲ་རེད། ད་ཁྱད་པར་ཟེར་མཁན་མི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཚོ་ཆོས་ལུགས་ཚང་མ་ལོ་ངས་ད་དེ་བྱས་ཙང་ལྟ་གྲུབ་དང་ཅིག་ཆོས་ཀྱི་སྡེ་ཚན་རུ་གཉིས་ཕྱེ་ནས་ང་རང་ཚོ་ནང་པ་ནང་ཚགས་ཙམ་དུ་མ་ཟད་པའི་ཆོས་ལུགས་གཞན་དག་ཚོ་ལ་ཡིན་ནའི་འདི་ཟབ་འདི་དམན་ཟེར་ལབ་ཐུབ་ཡ་ཁག་པོ་རེད།